སློབ་ཚན་གཉིས་པ། རི་བོ་ཉི་ཟླ། མཚོ་སྔོན་པོའི་ཤར་ཕྱོགས་སུ་རི་རྒྱུད་མཐོན་པོ་ཞིག་ཡོད་པ་དེའི་མིང་ལ་རི་བོ་ཉི་ཟླ་ཟེར། རི་བོ་དེར་མིང་དེ་ཐོགས་ཚུལ་ལ་ངག་རྒྱུན་འདི་འདྲ་ཞིག་ཡོད་དེ། ཐང་རྒྱལ་རབས་ཀྱི་སྐབས་སུ། བོད་རྒྱལ་སྲོང་བཙན་སྒམ་པོས། ཐང་རྒྱལ་རབས་ནི་སྟོབས་འབྱོར་མངའ་ཐང་རྒྱས་པ་ཞིག་ཡིན་པ་ཤེས་ནས། དེའི་སྔོན་ཐོན་གྱི་ལམ་ལུགས་དང་རིག་གནས་སོགས་བོད་ལ་འདྲེན་པར་འདོད་པ་དང་། དེར་ཐོག་མར་འབྲེལ་བ་བཟང་བོ་ཞིག་འཛུགས་དགོས་སྙམ་ནས། བློན་པོ་མགར་སྟོང་བཙན་རྒྱ་ཡུལ་དུ་ཀོང་ཇོ་ཞིག་བཙུན་མོར་སློང་དུ་མངགས། ཐང་གོང་མས་ཀྱང་བོད་ལ་མཛའ་མཐུན་གྱི་འབྲེལ་བ་འཛུགས་འདོད་དེ། དབོན་ཞང་ཀོང་ཇོ་བོད་རྒྱལ་སྲོང་བཙན་སྒམ་པོའི་བཙུན་མོར་བྱིན། ཀོང་ཇོ་བོད་དུ་ཕེབས་ཁར། རྒྱལ་བོའི་བཙུན་མོས་ཀོང་ཇོར་ཉི་ཟླ་ཁ་སྤྲོད་ཀྱི་མེ་ལོང་ཞིག་རྫོངས་པར་བྱིན། མེ་ལོང་དེའི་མདུན་ངོས་སུ་ཁྲང་ངན་གྱི་མཛེས་སྡུག་ལྡན་པའི་རི་ཆུ་བརྐོས་ཡོད་པ་དང་། རྒྱབ་ངོས་སུ་བརྗིད་ཉམས་ལྡན་པའི་གོང་མའི་ཕོ་བྲང་བརྐོས་ཡོད། བཙུན་མོས་ཀོང་ཇོར། རྒྱ་བོད་བར་དུ་མཛའ་མཐུན་གྱི་འབྲེལ་བ་འཛུགས་པའི་ཆེད་དུ། ཁྱོད་ས་ཐག་རིང་བའི་བོད་ཡུལ་དུ་འགྲོ་དགོས་པས། གལ་ཏེ་ཁྱོད་ཀྱིས་ཕ་ཡུལ་དང་གཉེན་ཉེ་དྲན་ན། མེ་ལོང་འདིའི་ནང་དུ་ལྟོས་ཤིག་ཅེས་བཤད། དེ་ནས་ཀོང་ཇོ་འཁོར་དང་བཅས་པ་རྒྱལ་བོ་ཡབ་ཡུམ་དང་ཁ་བྲལ་ནས། མགར་སྟོང་བཙན་དང་ལྷན་དུ་བོད་ཡུལ་དུ་ཆས། ཉིན་ཞིག་ལ། ཀོང་ཇོ་འཁོར་དང་བཅས་པ་མཚོ་སྔོན་པོའི་ཤར་ཕྱོགས་ཀྱི་རི་བོ་ཞིག་གི་སྟེང་དུ་སླེབས་ཤིང་། ཀོང་ཇོས་རི་རྩེ་ནས་རྒྱང་ལྟ་ཞིག་བྱས་པ་ན། ཤར་ཕྱོགས་སུ་གྲོང་ཚོ་ནམ་མཁར་སྐར་ཚོགས་བཀྲ་བ་ལྟར་ཁྲ་ཆེམ་མེར་ཆགས་ཡོད་པ་དང་། ས་ཆ་ཀུན་ཏུ་ས་ཞིང་སྔོ་ལྡེམ་མེར་ཁྱབ་ཡོད། ནུབ་ཕྱོགས་སུ་གངས་རི་ཚར་དུ་དངར་ཞིང་ཡངས་པའི་རྩྭ་ཐང་གི་མཐའ་མི་མངོན་པར་ཡོད་པས། ཀོང་ཇོའི་ཡིད་ལ་རང་དབང་མེད་པར་སྐྱོ་བ་ཞིག་སྐྱེས་ཤིང་། ཕ་ཡུལ་དང་གཉེན་ཉེ་རྣམས་དྲན་ཏེ། མྱུར་དུ་མེ་ལོང་བླངས་ནས་བལྟས་པ་ན། དེའི་ངོས་སུ་ཅི་ཡང་མཐོང་མ་བྱུང་བས། སེམས་སྔར་ལས་སྐྱོ་བར་གྱུར། དེ་ནས་བློན་ཆེན་མགར་སྟོང་བཙན་གྱིས། ཀོང་ཇོ་ཁྱེད་ནི་བྱ་བ་རླབས་ཆེན་ཞིག་མངོན་འགྱུར་བྱེད་པའི་ཆེད་དུ་བོད་ལ་འགྲོ་བ་ཡིན་པས། མེ་ལོང་ངོས་སུ་ཅི་ཡང་མི་མཐོང་བ་ཤེས་བཞིན་དུ་བལྟས་པས་ཅི་ལ་ཕན། ཕ་ཡུལ་དང་གཉེན་ཉེ་དྲན་ནས་གདུང་བ་བྱེད་མི་རུང་ཞེས་བཤད་མ་ཐག་ཏུ། ཀོང་ཇོས་ཡབ་རྒྱལ་བོའི་བཀའ་ཡིད་ལ་དྲན་པ་དང་། མིག་མཐའི་མཆི་མ་ཕྱིས་ཏེ་ཐེ་ཚོམ་སྤུ་ཙམ་ཡང་མེད་པར་ལག་གི་མེ་ལོང་དེ་རི་ངོས་སུ་གཡུགས་རྗེས། མུ་མཐུད་དུ་ལྷ་སའི་ཕྱོགས་སུ་བསྐྱོད་དོ། དུས་དེ་ནས་བཟུང་སྟེ། མཚོ་སྔོན་པོའི་ཤར་ཕྱོགས་ཀྱི་རི་རྒྱུད་དེར། རི་བོ་ཉི་ཟླ་ཞེས་པའི་མིང་ཐོགས་པ་རེད། སློབ་ཚན་གཉིས་པའི་ཐ་སྙད། ངག་རྒྱུན། ངག་རྒྱུན། རྒྱལ་རབས། རྒྱལ་རབས། སྟོབས་འབྱོར། སྟོབས་འབྱོར། མངའ་ཐང་། མངའ་ཐང་། རྫོངས་པ། རྫོངས་པ། གཉེན་ཉེ། གཉེན་ཉེ། ཆོས། ཆོས། ལྷན། ལྷན། གྲོང་ཚོ། གྲོང་ཚོ།